འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2151ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་5དང་ཕྱི་ལོ་2024ཕྱི་ཟླ་2པའི་ཚེས་14ཉིན་མོ་འདི་ལ་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཤིང་འབྲུག་ལོའི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་བོད་རྒྱ་རྩོད་གཞི་ཐག་གཅོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་ཞིག་གཏན་འབེབས་གནང་རྒྱུར་གྲོས་ཚོགས་འཐུས་མི་རྣམས་ཀྱིས་འོས་བསྡུ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་དམིགས་བསལ་གསུང་འཕྲིན་ཞིག་སྩལ་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཕྱི་རྒྱལ་རྒྱབ་སྐྱོར་གྱི་ཁྲིམས་གཞི་དེ་ལ་རྒྱབ་སྐྱོར་གནང་བའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡིན། རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་གནས་ཚུལ་ཐོག་མ་དེ་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ། Resolve Tibet-China Dispute ཞེས་པའི་བོད་རྒྱ་རྩོད་གཞི་ཐག་གཅོད་བྱ་རྒྱུར་ཕྱོགས་གཉིས་ཀྱི་བར་ལ་གྲོས་མོལ་བྱ་རྒྱུར་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་གནོན་ཤུགས་སྤྲོད་རྒྱུར་དམིགས་པའི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་ཡོད་པ་དང་། ཁྲིམས་འཆར་འདིའི་ནང་དོན་གཙོ་བོ་ཁག་གི་སྐོར་སོགས་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ཁ་སང་ཕྱི་ལོ་2024ཕྱི་ཟླ་2པའི་ཚེས་13རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་ཡོད་པ་རེད། བོད་རྒྱ་རྩོད་གཞི་ཐག་གཅོད་ཁྲིམས་འཆར་འདི་ལ་རྒྱབ་སྣོན་གནང་མཁན་ཀ་ལི་ཧྥོར་ནི་ཡའི་འཐུས་མི་ཀིམ་གྱིས་རྒྱབ་སྐྱོར་གྱི་གསུང་བཤད་ཀྱི་ནང་ལ། This bill helps Tibetans in two main ways. ཁྲིམས་འཆར་འདི་ཡིས་བོད་མི་ཚོ་ལ་ཕྱོགས་གཉིས་ནས་རོགས་ཕན་བྱེད་ཀྱི་ཡོད། དང་པོ་འདི་ལ་ཁྲིམས་འཆར་འདི་ཡིས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཁྱབ་བསྒྲགས་ཀྱི་འཁྱོག་བཤད་དེ་དག་ལ་འགོག་ལན་གནང་གི་ཡོད། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་འདི་བཞིན་གནའ་རབས་ཀྱི་དུས་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་བརྗོད་པ་དེ་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཀྱིས་ངོས་ལེན་བྱེད་ཀྱི་མེད་པ་དེ་གསལ་བཤད་བྱེད་ཀྱི་ཡོད། དེ་བཞིན་ཁོང་གིས་བོད་མི་རྣམས་ཀྱིས་རང་གི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུའི་ཐོབ་ཐང་དེ་འགན་སྲུང་གནང་སྟེ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་བམ་ཡང་ན་བོད་མི་མང་གིས་དམངས་གཙོའི་འོས་འདེམས་བྱས་པའི་འགོ་ཁྲིད་མི་སྣ་ཚོ་དང་ཐད་ཀར་གྲོས་མོལ་གྱི་བརྒྱུད་ནས་ཐག་གཅོད་བྱེད་རྒྱུ་ནན་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝན་གྱིས་ཁྲིམས་འཆར་དེ་སྔ་ལོ་ངོ་སྤྲོད་གནང་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་གཞན་མའི་ཀལ་མེ་ཁོལ་དང་ཇེབ་མར་ཁ་ལི་དང་ཊོཌ་ཡང་སོགས་ཀྱིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཁ་སང་གྲོས་ཚོགས་འོག་མའི་ནང་ལ་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གྱི་གསུང་བཤད་ཀྱི་ནང་ལ། བོད་མི་ཚོ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་གཞིར་བཟུང་རང་ཐག་རང་གཅོད་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། It has been more than 60 years since the People's Republic of China forced His Holiness the 14th Dalai Lama into exile. རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་དབང་གི་འོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་སྟེ་ལོ་ངོ་60ལྷག་ཙམ་སོང་སྟེ། ༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་རྣམས་ཀྱིས་གྲོས་མོལ་གྱི་བརྒྱུད་ནས་བོད་ཀྱི་གནས་བབ་ཀྱི་ཐོག་ལ་རྩོད་གཞི་འདི་དག་ཐག་གཅོད་གནང་རྒྱུར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་མུ་མཐུད་གནང་ཡོད་ཀྱང་། རྒྱ་ནག་གིས་དང་ལེན་མ་བྱས་པའི་རྐྱེན་གྱིས་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གྷ་ཝན་གྱིས་རྒྱ་ནག་སྲིད་གཞུང་གིས་བོད་རྒྱའི་གྲོས་མོལ་འདི་དག་བཀག་འགོག་བྱས་པ་ནས་བཟུང་། རྒྱ་ནག་སྲིད་གཞུང་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་རྒྱུར་འབད་བརྩོན་མུ་མཐུད་ནས་བྱས་ཡོད་རེད་ཅེས་གསུངས་ཏེ། དེར་བརྟེན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གྱི་འོས་ཤོག་འདི་ནི་བོད་མི་རྣམས་ཀྱི་ཐོབ་ཐང་ལ་ངོས་འཛིན་གྱི་འོས་ཤོག་ཞིག་ཡིན་པ་དང་། ཁྲིམས་འཆར་འདི་ཡིས་བོད་རྒྱའི་རྩོད་གཞི་འདི་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་ཞི་བའི་གྲོས་མོལ་གྱི་བརྒྱུད་ནས་ཐག་གཅོད་བྱེད་རྒྱུར། ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་གྱི་སྲིད་བྱུས་མཚོན་པའི་ཁྲིམས་འཆར་ཞིག་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཁ་སང་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཁྲིམས་འཆར་འདིའི་ཐོག་ལ་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་གྱི་གསུང་བཤད་རིམ་པ་གནང་བའི་རྗེས་སུ་མང་མོས་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུ་གནང་ཡོད་པ་རེད། བོད་རྒྱའི་དབར་གྱི་རྩོད་གཞི་ཐག་གཅོད་བྱ་རྒྱུར་དམིགས་པའི་ཨ་མི་རི་ཀའི་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་བོད་རྒྱའི་རྩོད་གཞི་ཐག་གཅོད་ཁྲིམས་འཆར་ཞེས་འབོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་2002ཀྱི་བོད་དོན་སྲིད་བྱུས་ཀྱི་ཁྲིམས་འཆར་དེ་ལ་ལེགས་བཅོས་ཀྱི་ཁྲིམས་འཆར་ཞིག་ཡིན་པ་རེད། སྔ་ལོ་2023གྱི་ཕྱི་ཟླ་11གི་ཚེས་29འི་ཉིན་མོ། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་ཚོས་མང་མོས་རྒྱབ་སྐྱོར་གནང་པའི་རྗེས་སུ། ཁྲིམས་འཆར་འདི་གྲོས་ཚོགས་གོང་འོག་གཉིས་ཀྱི་མོས་མཐུན་རྒྱབ་སྐྱོར་གྱི་ཐོག་ནས་མཐའ་མ་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུའི་ཕྱོགས་སུ་མདུན་སྐྱོད་བྱ་རྒྱུར་དམིགས་ཏེ་ཁ་སང་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་འདི་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཁ་སང་ཤིང་འབྲུག་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨུ་ཟི་ར་ཛི་ཡ་སོགས་ཀྱིས་གསུང་བཤད་གནང་བའི་གནས་ཚུལ་གྱི་ཕྱོགས་བསྡུས་བྱས་པ་དེ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་བོད་རྒྱལ་ལོ་2151ལོ་རབ་བྱུང་17པའི་ཤིང་ཕོ་འབྲུག་གི་ལོ་ཚེས་4འི་ཉིན་མོ་དེ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་བོད་ཀྱི་ལོ་གསར་སྲུང་བརྩི་བྱེད་བཞིན་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཕྱི་འབྲེལ་འགྲེམས་སྟོན་ཁང་གི་ནང་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་གོ་སྒྲིག་འོག་བོད་ཀྱི་ལོ་གསར་མཛད་སྒོ་ཚོགས་སོང་། སྤྱི་ལོ་2015ལོ་ནས་བཟུང་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་བརྩི་སྲུང་ཞུས་ནས་ད་བར་དུ་བོད་ཀྱི་ལོ་གསར་ལོ་ལྟར་ཚོགས་ཡོད་པ་རེད། ད་ལོའི་ལོ་གསར་མཛད་སྒོ་དེར་ ཕྱི་འབྲེལ་ལྷན་ཁང་གི་དྲུང་ཆེ་འོག་མ་བོད་ཀྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཟ་ར་ཛ་ཡ་ཕེབས་ནས་ལོ་སར་མཛད་སྒོ་དབུ་འབྱེད་ཀྱི་གཏམ་བཤད་གནང་སོང་། Such an honor for me to be able to welcome you all to the State Department and our Museum of American Diplomacy for our 2024 Losar celebration. ལོ་སར་གྱི་སྐབས་འདིར་འཛམ་གླིང་གང་སར་ཡོད་པའི་བོད་ཀྱི་ལོ་སར་ལ་རོལ་བཞིན་པ་ཚང་མར་ལོ་སར་ལ་འཚམས་འདྲི་ཞུས་སོང་། ཡང་ཆབ་སྲིད་ཀྱི་ཆ་ནས་རྒྱ་ནག་གིས་སྲིད་ཇུས་འོག་འབྲོག་པ་རྣམས་བཙན་གྱིས་གནས་སྤོར་བ་དང་ཁོར་ཡུག་གི་གནད་དོན། བོད་ནི་ཆུ་ཡི་ཐོན་ཁུངས་ཆེན་པོ་ཡིན་ན་ཡང་རྒྱ་ནག་གིས་དོ་དམ་ཡག་པོ་མེད་པ་སོགས་རྒྱ་ནག་གིས་བོད་མི་ལ་དཀའ་ངལ་སྣ་ཚོགས་སྤྲོད་བཞིན་པ་སོགས་ཀྱི་སྐོར་ཡང་གསུང་བཤད་གནང་སོང་། Of the PRC's unsustainable environmental practices on the Tibetan Plateau and displacement of Tibetan nomads. ཡང་ཁོང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་བོད་ཀྱི་མི་རབས་གསར་པས་མ་ཉམས་རྒྱུན་འཛིན་བྱེད་ཐུབ་པའི་རེ་བ་ཆེན་པོ་ཡོད་པ་ཡང་གསུངས་སོང་། དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་རི་ཆར་ཌི་ཝར་མ་ཡིས་ཁོང་ཨ་རིའི་གཞུང་ཚབ་ཡིན་པའི་སྐབས་སུ་རྒྱ་གར་ནས་གོང་ས་མཆོག་ལ་མཇལ་འཕྲད་གནང་བའི་སྐོར་དང་། ཡང་མོན་རྟ་དབང་དུ་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་སོགས་ལ་སོང་བ་ཕྱིར་དྲན་དང་སྦྲགས་ནས་ལོ་སར་ལ་འཚམས་འདྲི་ཞུས་པར་མ་ཟད། བོད་དང་རིག་གཞུང་གཅིག་པ་ཡིན་པའི་ཧི་མ་ལ་ཡའི་ཁུལ་དུ་བོད་ཀྱི་ལོ་སར་ལ་རོལ་བཞིན་པ་ཚང་མར་འཚམས་འདྲི་གནང་སོང་། Birthplace of the sixth Dalai Lama, where residents are also celebrating Losar today. ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁེན་དངོས་སུ་ལོ་སར་ལ་ཕེབས་མ་ཐུབ་ཀྱང་། ཆེད་དུ་བོད་ཤིང་འབྲུག་ལོའི་ལོ་སར་ལ་བརྙན་ཐུང་གི་ལམ་ནས་འཚམས་འདྲི་ཞུས་འདུག། To all those celebrating Losar here in America, across the Himalayan region, and around the globe, Losar Tashi Delek. We're proud to host so many Tibetan friends and partners at the State Department on this special day, members of an extraordinarily vibrant and resilient Tibetan community around the world. The ability of people to practice their own faith, speak their own language, celebrate their own customs is a fundamental human right. Each Losar, even as Tibetans joyfully gather with family, decorate altars, enjoy traditional treats, we're reminded of the pressing need to uphold these freedoms. The United States remains committed to advancing Tibetans' human rights, especially in the face of intimidation and repression. Together with the Tibetan community, we're working to preserve Tibetans' distinct linguistic, cultural, and religious heritage. Through the leadership of Undersecretary Zeya, we're deepening international support for Tibet, from addressing humanitarian needs to protecting the environment on the Tibetan Plateau. Of course, much work remains. For as long as it does, the United States will be your partner in working to advance Tibetan issues. People born in the year of the Wood Dragon are believed to be full of energy, ambition, and a drive to make the world better. May that spirit continue to animate our collective efforts to safeguard the rights and the heritage of all Tibetans. On behalf of the United States, I wish you a very happy New Year. ཕྱི་སྲིད་ལྷན་ཁང་གི་བོད་ཀྱི་ལོ་སར་འདི་ལ་ཕོ་བྲང་དཀར་པོའི་ལས་བྱེད་དང་ཕྱི་སྲིད་ལྷན་ཁང་གི་ལས་བྱེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་མི་མང་པོ་ལྷན་འཛོམས་བྱུང་བའི་ཐོག་ལོ་སར་ཚོགས་ཡོད་པ་རེད། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ཀྱིས་བོད་ཀྱི་ལོ་སར་ལ་འཚམས་འདྲི་ཞུས་པ་དང་འབྲེལ། གཏམ་བཤད་སྐབས་སུ་ད་ལྟ་བོད་ནང་དུ་རྒྱ་ནག་གི་གདུག་རྩུབ་ག་ཚོད་ཡོད་མིན་ལ་མ་ལྟོས་པར། གོང་ས་མཆོག་གི་ལམ་སྟོན་འོག་བོད་མི་ཚོའི་འཚེ་བ་མེད་པའི་ཐབས་ལམ་ལ་འགྱུར་བ་མེད་པའི་གཏམ་བཤད་གནང་སོང་། Tibetan people have never lost their determination, and they're committed to the path of peaceful and non-violent resistance. ཡང་བོད་ཀྱི་གཞས་དང་ཞབས་བྲོ་གཟིགས་འབུལ་ཞུ་བའི་རྗེས་སུ། ཕྱི་སྲིད་ལྷན་ཁང་གི་དྲུང་ཆེ་འོག་མ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཟ་ར་ཛ་ཡིས་དེ་རིང་གི་སྒྱུ་རྩལ་འཁྲབ་སྟོན་བྱས་པ་དེས་ཨ་རིའི་བོད་ཀྱི་གཞོན་སྐྱེས་ཚོས་བོད་རང་གི་རིག་གཞུང་ལ་དགའ་བ་དང་དུང་བ་ག་ཚོད་ཡོད་མེད་ངས་ཚོར་གྱིན་འདུག་ལ། ངས་ཀྱང་བོད་ཀྱི་ལོ་སར་ལ་ཚོར་བ་ཆེན་པོ་སྐྱེས་བྱུང་ཞེས་གསུངས་སོང་། Passion and heart, and I truly felt the spirit of Losar. གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔར་སྲོལ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་འདུས་མང་དང་འབྲེལ་ཡོད་ལས་བྱེད་རྣམས་ཀྱིས་དེ་རིང་ཕྱི་ཚེས་14་ཉིན་མོ་རེས་གཟའ་ལྷག་པའི་ཉིན་མོ་འདི་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ར་ཕེབས་པའི་གོ་སྟོན་དང་སྦྲགས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔར་སྲོལ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་འདུས་མང་ཡོངས་དང་འབྲེལ་ཡོད་ལས་བྱེད་ཡོངས་ཀྱིས་འདི་ཚེས་14་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ཕེབས་པའི་གོ་སྟོན་དང་སྦྲགས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་ཅིག་གིས་དགའ་མོས་བྱེད་ཤེས་པ་དེ་གིས་བག་ཆགས་ཚེ་རབས་ནས་ཚེ་རབས་ཁོ་བཞག་བཞག་ཅིག་གིས་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ངས་ད་བར་དུ་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་གྲོགས་པོའི་འདུ་ཤེས། མིའི་བརྩེ་བ་དེ་འདྲའི་ཅིག་གི་ཐོག་ནས་ངས་འཛམ་བུ་གླིང་འདི་སྒང་ལ་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། ད་དེ་ཡིན་དུས་ཚང་མ་ལོག་ལ་ཡ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་བག་ཆགས་བཟང་པོ་ཅིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་ང་ཚོ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་གང་ཟག་དེའི་དེ་ལ་ཅིག་གི་གང་ལྟར་ང་དེ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་བསྡད་པ་ཅིག་གིས་ད་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དངོས་སུ་ང་དང་འབྲེལ་བ་ཡོད་པ་དེ་གྱད་དེ་དོན་གྱིས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནས་ང་དང་འབྲེལ་བ་ཡོད་བསྡད་པའི་འཛམ་བུ་གླིང་ཕྱི་ནང་ཤར་ནུབ་ལྷོ་བྱང་ཞིག་ག་ད་ང་ལ་ཡ་དགའ་མོས་ཡོད་བསྡད་པ་དེ་ཡིན་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནས་གང་ལྟར་ཞིག་གི་སྐྱེ་བ་ནས་སྐྱེ་བ་བོད་ཀྱི་སྐྱེ་བ་བཟང་དུ་འགྲོ་ཡ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་ཨེ་ནས་སྐབས་སུ་བབ་པ་གཙོ་ཆེ་ཤོས་བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་པའི་ད་དད་པ་དང་མོས་པ་རྩེ་གཅིག་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་དེ་དེ་བཞིན་ཡི་གེ་ལ་དྭགས་ཐེ་བའི་ག་ད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ང་ལ་ཡ་ཆེ་གི་དགའ་མོས་དེ་རྩེ་གཅིག་ཏུ་ཡོད་པ་ཡིན་དུས་ཙང་ནས་དེ་ཡི་དེ་གི་གང་ལྟར་མི་ཚེ་དེ་ལ་ང་ཚོ་བག་ཆགས་བཟང་པོ་ཅིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས། བག་ཆགས་འདི་གི་ཡང་འབྲས་བུ་སྨིན་ཡིན་དུས་ཙང་ནས་ཅིག་གང་ལྟར་རིམ་པས་ཀྱི་སངས་རྒྱས་ཀྱི་ས་ལ་ཡང་སླེབས་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱབ་རོགས་གྱིས། ད་དེ་རིང་ད་གྲྭ་ཚང་སྐུ་ཞབས་ཚོ་དེ་རིང་དེ་བསྐང་བྱེད་མཁན་རེད། ཨེ་ནི་ཚང་མ་ལོག་ཧུར་ཐག་རེད། ཨེ་ནི་གྲྭ་ཚང་ཨེ་ནི་གསང་བདེ་འཇིགས་གསུམ། དུས་འཁོར་དུ་བཅའ་བ་འདི་ཡི་དེ་ཁོ་རང་དམིགས་བསལ་ཞིག་ཡོད་རེད། ཨེ་འདི་ཚིག་ཙམ་མ་ཡིན་པ་དོན་དག་ཏོག་ཙམ་སློབ་སྦྱོང་རུ་བྱས་བྱས་ཨེ་ནི་དངོས་གནས་ཞིག་གི་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་སྤྱི་དང་གསང་བདེ་འཇིགས་གསུམ་ཨེ་ནི་དུས་འཁོར་དུ་བཅའ་བ་འདི་ཡི་དེ་གི་ཅིག་གི་ཨེ་ནི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཡག་པོ་ཅིག་འདི་ཡོད་རེད་ལ་ད་དུང་ཡིན་ནའི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་བཞིན་དེ་སྔ་གསུང་ཞབས་གྲྭ་ཚང་ངམ་རྒྱལ་བའི་སྐུ་འཁོར་གྲྭ་ཚང་ཞེས་འབོད་སྲོལ་ཡོད་པ་མ་ཟད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཞིག་ཡིན་པས། གྲྭ་ཚང་གི་ངོས་ནས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་གཙོས་པའི་ཆབ་སྲིད་ཀྱི་མཛད་པ་གང་བསྐྱངས་པ་དེ་དག་གི་གསུང་ཞབས་ཀྱི་ཞུ་སྒོ་མཐའ་དག་གྲྭ་ཚང་ངོས་ནས་ཞུ་གི་ཡོད་སྟབས། གྲྭ་ཚང་གིས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་འབུལ་སྲོལ་ཡོད་པ་དེ། རྒྱལ་བ་རིམ་བྱོན་གྱི་རྣམ་ཐར་ཁག་ནང་གསལ་ཡོད་པ། སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བ་དང་སྦྲགས། དེ་རིང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ་ཡས་དེ་གཅིག་དེ།༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཕྱི་ལུགས་དང་རང་ལུགས་གཉིས་ཡོད་པའི་ནང་ནས་རང་ལུགས་ད་བོད་ལུགས་བྱས་པ་ཡིན་ན། དགུང་ལོ་90་ལ་ཕེབས་ཀྱི་ཡོད་པ་ཡིན་ཙང་དེའི་གོ་སྟོན་གྱི་བརྟན་བཞུགས། བརྟན་བཞུགས་དེ་སྔོན་མ་བོད་རང་གི་སྔར་སྲོལ་བྱས་ནས་གཟིམ་ཆུང་བརྟན་བཞུགས་བྱས་ནས་གྲྭ་ཚང་རང་གི་ཁ་སང་གཟིམ་ཆུང་ལ་ཡང་བརྟན་བཞུགས་ཕུལ་ཡག་གི་དེའི་ལམ་སྲོལ་བྱས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཐའ་ཡས་འགྲོ་བའི་མགོན་སྐྱབས་དམ་པ་ལ་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་གཟིམ་ཆུང་བརྟན་བཞུགས་ཕུལ་བ་དེ་འདྲ་ཆགས་ཀྱི་ཡོད་རེད། གཞི་རྩའི་ད་རེས་ཀྱི་གཟིམ་ཆུང་བརྟན་བཞུགས་སྐབས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་འཁྲུངས་ཐོག་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་རྒན་གཞོན་གྲངས་250་ལྷག་དང་ལས་བྱེད་150་ལྷག་ལྷན་འཛོམས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་བྱང་ཨ་མི་རི་ཀ་མངའ་ཁུལ་དུ་བོད་མིའི་སྤྱི་མཐུན་ཚོགས་པ་ཁག་གིས་བོད་ཤིང་འབྲུག་ལོའི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་ཁག་ཅིག་ཚུགས་ཡོད་པ་ལྟར། ཨེམ་ཧར་སི་བོད་རིགས་སྤྱི་མཐུན་ཚོགས་པས་བོད་མི་གནས་སྤོ་གཞིས་ཆགས་ཀྱི་ཁྲིམས་འཆར་དེ་གྲོས་འགོ་བཏོན་མཁན་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་སྦར་ནི་ཧྥ་རེང་ལ་ཆེ་བསྟོད་ཞུས་ཡོད་པ་དང་། བོད་མི་ཁག་གཞན་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་ཆེད་དུ་ལས་འགུལ་སྤེལ་ནས་ཟས་བཅད་ངོ་རྒོལ་ཀྱང་གནང་ཡོད་པའི་སྐོར་ལ། བྱང་ཨ་མི་རི་ཀའི་ལོ་གསར་གྱི་སྐོར་ལ་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བྱང་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་མི་རྣམས་ཀྱིས་བོད་ཤིང་འབྲུག་གི་ལོ་གསར་སྲུང་བརྩི་ཞུས་ཡོད་པ་ནས། ཤར་མཚོ་ཁའི་མེ་ས་ཆུ་སེ་ཊི་གི་ཨེམ་ཧར་སི་བོད་རིགས་སྤྱི་མཐུན་ཚོགས་པས་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་ཉིན་མོར་རྒྱ་གར་དང་བལ་ཡུལ་ནས་ཕྱི་ལོ་1992ལོར་བོད་མི་སྟོང་ཕྲག་གནས་སྤོས་ཀྱི་ཁྲིམས་འཆར་གྲོས་འགོ་བཏོན་མཁན་གྲོས་ཚོགས་འཐུས་མི་ཟུར་པ་སྦར་ནི་ཧྥ་རེང་ལ་ཆེ་བསྟོད་ཞུས་འདུག་ལོ་གསར་ཉིན་མོར་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ཟུར་པར་ཆེ་བསྟོད་དང་བཀའ་དྲིན་ལེགས་གསོལ་ཞུས་པའི་སྐོར། ཨེམ་ཧར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་ལྟར་གནང་སོང་། ལོ་གསར་དང་སྟབས་བསྟུན་ནས་ནི་བོད་མི་1000ཐམ་པ་གི་ནི་སྦྱིན་བདག་ཚོ་དང་ནི་1000ཐམ་པའི་གི་གྲོས་འཆར་བཏོན་མཁན་ནི་སྔོན་མ་གི་ནི་གྲོས་ཚོགས་འཐུས་མི་ཟུར་པ་ནི་སྐུ་ཞབས་སྦར་ནི་ཧྥ་རེང་ཁོ་རང་མཉམ་དུ་ལ་ཡང་ང་ཚོ་ཅིག་གི་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་མཛད་སྒོ་ཅིག་དང་ནི་ཁོ་རང་ལ་ཡང་གསོལ་ཚིགས་མཉམ་དུ་མཆོད་ཡས་ཀྱི་མཛད་སྒོ་ཅིག་ནི་གོ་སྒྲིག་ཞུས་རེད་ར། ནི་འོ་དེ་ལ་ཡང་ནི་དེ་ཚོ་དཔེ་ཡག་པོ་བྱུང་སོང་། ནི་ཅི་ནང་ནི་ད་སྦར་ནི་ཧྥ་རེང་ཁོ་རང་ཡིན་པ་ཡིན་ན་ཆུ་ཚོད་2དང་ཕྱེད་ཀའི་ཙམ་གྱི་ལམ་ཁ་ནས་མོ་ཊ་བཏང་ནས་ང་ཚོ་དེ་ལ་ཡང་མཉམ་ཞུགས་བྱེད་ག་ཕེབས། དེ་ནས་ཁོ་རང་གིས་ནི་བཀའ་མོལ་གསུང་ཡས་ལ་ཡང་ནི་ད་ང་ཚོ་བོད་པ་1000ཐམ་པ་ཨ་རི་ལ་ཡང་གནས་སྤོས་བྱེད་ཡས་ཀྱི་ནི་ལས་འཆར་འདི་ནི་གྲུབ་འབྲས་ཡག་པོ་ཐོན་པ་དེ་ལ་དཔེ་དགའ་བོ་བྱུང་སོང་ར། ཡང་ཨ་རིའི་ཤར་མཚོ་ཁའི་ནིའུ་ཇར་སི་སྦེལ་ཝིལ་གྲོང་ཁྱེར་དུ་གནས་སྡོད་དབྱངས་ཅན་ལགས་ལ་དམིགས་ནས་གྲོང་ཁྱེར་སྤྱི་ཁྱབ་ཀྱི་གྲོང་ཁྱེར་ཚོགས་ཁང་མདུན་ལ་བོད་ཀྱི་རྒྱལ་དར་འཕྱར་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་མའི་ཁལ་མེལ་ཧམ་ལ་རྒྱ་ནག་གཞུང་ཚབ་ཁང་གིས་ཡིག་ཐོག་ནས་འབྲེལ་བ་བྱས་ཏེ་བོད་ཀྱི་རྒྱལ་དར་འཕྱར་རྒྱུ་མེད་པའི་གནོན་ཤུགས་སླེབས་ཡོད་ན་ཡང་། གྲོང་ཁྱེར་སྤྱི་ཁྱབ་ཀྱིས་སྤྱི་ཚོགས་གཅིག་ནང་ལ་ཡོད་པའི་ཚང་མ་མཉམ་དུ་ཚུད་རྒྱུ་དང་བཅུག་རྒྱུའི་དགོངས་པའི་ཐོག་ནས་གནོན་ཤུགས་ལ་མགོ་སྒུར་མེད་པ་རེད་འདུག་ཨ་རིའི་ས་གནས་གསར་ཁང་ཞིག་ལ་དབྱངས་ཅན་ལགས་ཀྱིས། གྲོང་ཁྱེར་ཞིག་གི་སྤྱི་ཁྱབ་ཀྱིས་བོད་ཀྱི་རྒྱལ་དར་འཕྱར་བ་དེ་སྔ་ངས་གོ་མྱོང་མེད། ང་ཚོའི་སྤྱི་ཁྱབ་ཀྱིས་བོད་ཀྱི་རྒྱལ་དར་འཕྱར་བ་ནི་རང་ཉིད་ལ་ཞེ་དྲག་དོན་སྙིང་ཆེན་པོ་ཡིན། སེམས་གཏིང་ནས་ཐུགས་རྗེ་ཆེ་ཞེས་གསུངས་པ་དང་སེམས་འགུལ་ཆེན་པོ་ཐེབས་འདུག་བྱང་ཨ་མི་རི་ཀའི་ནང་ནས་བོད་པའི་མི་འབོར་མང་ཤོས་ཀྱི་ས་གནས་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི། བྱང་ཨ་རིའི་ཁ་ན་ཌའི་ཊོ་རོན་ཊོ་དང་ཨ་རིའི་མི་ནི་སོ་ཊ་ནུབ་མཚོ་ཁའི་རྒྱུད་ཀྱི་སན་ཧྥ་རན་སིས་ཀོ་གྲོང་ཁྱེར་སོགས་ལ་བོད་མི་རྣམས་ཀྱིས་སྲོལ་རྒྱུན་རིག་གཞུང་མི་ཉམས་རྒྱུན་འཛིན་སྒོ་ནས་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། ཡང་ནིའུ་ཡོག་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་ཇུ་ལི་ཝོན་གྱིས་བོད་ཀྱི་ལོ་གསར་ཉིན་མོར་ནིའུ་ཡོག་ཏུ་བོད་པ་དང་ཧི་མ་ལ་ཡའི་ཚོད་དཔག་བྱས་ན་མི་61000ཙམ་གྱིས་ལོ་གསར་སྲུང་བརྩི་དང་ལོ་གསར་ཚེས་པ་1གི་ཉིན་མོར་ལམ་ཟུར་ལ་མོ་ཊ་བཀག་རྒྱུར་གླ་སྤྲད་མི་དགོས་པའི་ཁྲིམས་འཆར་ཞིག་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་དེ་2025ལོ་ཡང་ན་དེའི་རྗེས་ལ་ལག་བསྟར་བྱེད་ཐུབ་རྒྱུར་རེ་བ་གནང་གི་ཡོད་འདུག། ཡང་ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་ཡུ་ཀེ་རེན་དང་ཨི་ཟི་རལ། ཐའེ་ཝན་སོགས་ལ་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་95འི་རོགས་དངུལ་གནང་རྒྱུའི་རྒྱལ་སྤྱིའི་ཁྲིམས་འཆར་དེ་ལ་གྲོས་འཆམ་བྱུང་ཡོད་ཀྱང་། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ལ་དགག་བྱ་བྱེད་སྲིད་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཞུ་སྒྲིག་གནང་བ་གསན་རོགས་གནང་། རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་དུ་ཡུ་ཁུ་རེན་དང་ཨི་ཟི་རལ། ཐའེ་ཝན་སོགས་ལ་ཨ་སྒོར་ཐེར་འབུམ་95ཡི་རོགས་དངུལ་གནང་རྒྱུ་གི་ཁྲིམས་འཆར་གལ་ཆེན་པོ་ཞིག་ལ་གྲོས་འཆམ་བྱུང་ཡོད་པ་དང་། ཁྲིམས་འཆར་དེ་ལས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་61དང་ཨི་ཟི་རལ་ལ་ཨ་སྒོར་ཐེར་འབུམ་14། གཞན་ཐའེ་ཝན་ཚུད་པའི་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་རྒྱ་ནག་ལ་ཁ་གཏད་གཅོག་ཆེད་ཨ་སྒོར་ཐེར་འབུམ་བཅུ་གྲངས་འགའ་ཞིག་རོགས་སྐྱོར་གནང་རྒྱུ་ཚུད་ཡོད་པ་རེད། One of the most historic and consequential ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད་པ་དང་ཤུགས་རྐྱེན་ཆེན་པོ་ཡོད་པའི་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་དུ་མང་མོས་གཏན་འབེབས་བྱུང་ཐུབ་པ་དང་། ཁྲིམས་འཆར་དེས་ང་ཚོ་ཨ་མི་རི་ཀའི་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་མཐུན་གྲོགས་རྒྱལ་ཁབ་ཚོའི་བདེ་འཇགས་ལ་ཤུགས་རྐྱེན་ཡོད་པ་མ་ཟད། རང་དབང་དམངས་གཙོ་ཡི་བདེ་འཇགས་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་རེད་ཅེས་གསུངས་འདུག། ཕོ་བྲང་དཀར་པོ་ཡི་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཆགས་ཡོད་པའི་གྲོས་ཚོགས་འོག་མའི་ནང་དུ་གོང་ཞུས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོང་རྒྱུའི་རེ་སྐུལ་གནང་བཞིན་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེག་ཇཱོན་སན་ལགས་ནས་རེས་གཟའ་ཟླ་བའི་ཉིན་ལ། གལ་ཏེ་ཨ་མི་རི་ཀའི་ཕྱི་མི་གནས་སྤོ་ཡི་སྒྲིག་གཞི་ལ་འགྱུར་བ་མ་བཏང་པ་ཡིན་ན། གྲོས་ཚོགས་འོག་མས་ཁྲིམས་འཆར་དེ་ལ་འོས་འཕེན་གྱི་མེད་ཅེས་གསུངས་ཡོད་པ་དང་། དེ་བཞིན་བདུན་ཕྲག་གོང་མར་སྲིད་འཛིན་ཟུར་པ་ཁྲུ་ཨམ་མཆོག་གིས་སྤྱི་མཐུན་ཚོགས་པའི་འཐུས་མི་ཚོར་ཡུ་ཁུ་རེན་ལ་རོགས་སྐྱོར་གྱི་ཁྲིམས་འཆར་འགོད་དགོས་པའི་སྐུལ་སློང་གནང་སྟེ། ཨ་སྒོར་ཐེར་འབུམ་118ཅན་གྱི་རོགས་སྐྱོར་ཁྲིམས་འཆར་ཞིག་བཀག་ཡོད་པ་རེད། But let's say we give all this གལ་ཏེ་ང་ཚོ་ཡིས་མ་དངུལ་དེ་ཚོ་ཚང་མ་འགྲོ་གྲོན་བཏང་པ་ཡིན་ན། ང་ཚོ་ཡིས་ད་བར་ཡུ་ཁུ་རེན་ལ་ཁྱོན་ཨ་སྒོར་ཐེར་འབུམ་200སྤྲད་ཚར་བ་རེད། གཅིག་བྱས་ན་ཡུ་ཁུ་རེན་གྱིས་འབྱུང་འགྱུར་བདུན་ཕྲག་གསུམ་གྱི་ནང་དུ་ཨུ་རུ་སུ་དང་གྲོས་མཐུན་བཞག་ནས་གློ་བུར་དུ་ང་ཚོ་དང་འབྲེལ་འདྲིས་བྱེད་པའི་འདོད་མོས་མེད་པ་ཆགས་སྲིད་པ་རེད་ཅེས་གསུངས་འདུག། All of a sudden they don't want to deal with us anymore. ཁྲུ་ཨམ་མཆོག་དང་ལྟ་བ་ལངས་ཕྱོགས་གཅིག་པ་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་གྲོས་ཚོགས་ཀྱིས་དང་ཐོག་ཨ་མི་རི་ཀའི་སོ་སོ་ཡི་ས་མཚམས་བདེ་འཇགས་ཐད་མ་དངུལ་འགྲོ་གྲོན་གཏང་དགོས་པ་ལས། ཡུ་ཁུ་རེན་ལ་རོགས་དངུལ་འཕར་མ་སྤྲོད་མི་རུང་བའི་དགོངས་ཚུལ་སླེབས་བཞིན་པ་རེད། What we ask for is, as long as ང་ཚོའི་རེ་བ་ལ་གཞུང་གིས་ཡུ་ཁུ་རེན་ལ་ས་མཚམས་སྲུང་སྐྱོབ་ཆེད་དུ་དགོས་ངེས་ཀྱི་ཨ་སྒོར་ཐེར་འབུམ་6་ཅན་ཞིག་འགྲོ་གྲོན་བཏང་ན་བསམ་གྱི་འདུག་གཅིག་བྱས་ན་ང་ཚོས་དེ་ལ་བརྟེན་ནས་ད་ལྟའི་གཞུང་འཛིན་ལ་ང་རང་ཚོ་སོ་སོ་ཡི་ས་མཚམས་བདེ་འཇགས་ཁག་ཐེག་བྱེད་དགོས་པའི་ཐད་ལ་གནོན་ཤུགས་སྤྲོད་ཆོག་གི་རེད་ཅེས་གསུངས་འདུག་འོན་ཏེ་ད་ལན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མིཆ་མ་ཁོ་ནལ་གཙོས་པའི་སྤྱི་མཐུན་ཚོགས་པའི་འཐུས་མི་22་ཀྱིས་དམངས་གཙོའི་ཚོགས་པ་ལ་རྒྱབ་སྐྱོར་གནང་སྟེ་ཁྲིམས་འཆར་དེ་ལ་འོས་འཕེན་ཡོད་པ་དང་། ཁོ་ཚོས་དེ་ནི་ཨ་མི་རི་ཁའི་རྒྱལ་ཁབ་བདེ་འཇགས་ལ་གལ་གནད་ཆགས་ཡོད་པས་སྣང་མེད་བཏང་མི་རུང་བ་ཞིག་ལ་འདོད་ཀྱི་ཡོད་པ་རེད། Our allies and partners. ང་ཚོའི་མནའ་གྲོགས་དང་མཐུན་གྲོགས་རྒྱལ་ཁབ་ཚོས་འཛམ་གླིང་ཐོག་གི་རང་དབང་དམངས་གཙོའི་སྣེ་ཁྲིད་མཁན་ཨ་མི་རི་ཁ་ནི་མེད་དུ་མི་རུང་བའི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་མི་རི་ཁས་མུ་མཐུད་ནས་དེ་ལ་དཔག་པའི་ཕྱག་ལས་གནང་རྒྱུ་གི་རེ་བ་བཅང་གི་ཡོད་རེད། ཡང་ང་ཚོའི་དགྲ་ཁ་གཏད་ཚོས་དེ་དང་ལྡོག་ཕྱོགས་ཀྱི་བསམ་བློ་གཏོང་གི་ཡོད་རེད་ཅེས་གསུངས་འདུག་Quite different. ཨ་རི་ཡིས་དེ་སྔོན་ཕྱི་ཟླ་12་པའི་ཚེས་27་ཉིན་ལ་ཡུ་ཁུ་རེན་ལ་རོགས་སྐྱོར་མཐའ་མ་དེ་མཁོ་སྤྲོད་གནང་ཡོད་པ་དང་། བར་ལམ་རོགས་སྐྱོར་ཕྱིར་འགྱངས་བྱས་ཡོད་པ་དེས་ཨུ་རུ་སུ་ལ་ཧམ་པ་ཇེ་ཆེར་ཕྱིན་གྱི་ཡོད་པ་རེད། For Putin, this is something of a triumph. དེ་ཕུ་ཏིན་ལ་མཚོན་ན་རྒྱལ་ཁ་ཞིག་རེད། ཨུ་རུ་སུ་ལ་ཧ་ལམ་རྒྱལ་ཁ་ལེན་ཚར་ཡོད་པ་དང་། ཡུ་ཁུ་རེན་དེ་དམག་འཁྲུག་གི་དཀའ་ངལ་ནང་དུ་ཚུད་ནས་ཅི་བྱ་གཏོལ་མེད་དུ་ཆགས་ཡོད་པའི་ཚོར་སྣང་ཞིག་སྐྱེས་བཅུག་པ་རེད་ཅེས་བརྗོད་འདུག Stalemated in the war. གྲོས་ཚོགས་འོག་མའི་འཐུས་མི་ཚོས་བདུན་ཕྲག་འདིའི་འབྱུང་འགྱུར་ཉིན་གསུམ་གྱི་རིང་ལ་གོང་ཞུས་ཁྲིམས་འཆར་དེ་ཡི་ཐད་གྲོས་བསྡུར་དང་རྩོད་གླེང་གནང་རྒྱུ་རེད་འདུག་གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་རབ་རྒྱལ་ཕྲན་སྤྱི་མཐུན་གྱི་གྲོང་ཁྱེར་ཨ་བུ་དྷ་བིའི་ནང་ལ་ཕྱིར་སྡོད་རྒྱ་གར་གྱི་མི་སེར་སྟོང་ཕྲག་མང་པོས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་དགའ་བསུ་ཚད་མེད་ཞུས་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་ཡིས་རྒྱ་གར་གྱི་མི་མང་ཚོ་ལ། རྒྱ་གར་དང་ཨ་རབ་རྒྱལ་ཕྲན་སྤྱི་མཐུན་གྱི་དབར་ལ་འབྲེལ་བ་དེ་ནི་དེ་སྔ་དང་མི་འདྲ་བའི་གོང་མཐོར་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་མོ་དི་ཡིས་ཡུལ་འདིའི་ནང་ལ་འཚམས་གཟིགས་ཐེངས་བདུན་པ་འདི་ཡིས་ཡུལ་གཉིས་ཀྱི་བར་ལ་རྒྱུན་རིང་གི་ལོ་རྒྱུས་དང་དཔལ་འབྱོར་གྱི་འབྲེལ་བ་བཟང་པོ་དེ་དག་མཚོན་གྱི་ཡོད་པ་རེད། དེའི་སྔོན་དུ་སྲིད་བློན་མོ་དི་ཡིས་ཨ་རབ་རྒྱལ་ཁམས་སྤྱི་མཐུན་གྱི་སྲིད་འཛིན་ཤེག་མོ་ཧ་མད་བིན་ཛ་ཡེད་ཨ་ལི་ན་ཡན་དང་མཇལ་འཕྲད་གནང་ཡོད་པ་དང་། སྲིད་བློན་མོ་དི་ཡིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁ་ཆེའི་རྒྱལ་ཁབ་འདིའི་ནང་ལ་རྡོ་ལས་བརྐོས་པའི་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཁང་གསར་པ་ཞིག་དབུ་འབྱེད་གནང་གི་ཡོད་པ་རེད། ཨ་རབ་རྒྱལ་ཁམས་སྤྱི་མཐུན་གྱི་ནང་ལ་རྒྱ་གར་གྱི་ཕྱིར་སྡོད་མི་སེར་ས་ཡ་གསུམ་དང་ཕྱེད་ཀ་ལྷག་ཙམ་ཞིག་ཡོད་པ་འདི་དག་ནི་ཡུལ་དེའི་མི་འབོར་ལས་མང་བ་ཡིན་པ་དང་། ཕྱི་ལོ་2022་ཀྱི་ནང་ལ་ཡུལ་གཉིས་ཀྱི་དབར་ལ་རང་དབང་ཚོང་འབྲེལ་དེ་ཨ་སྒོར་དུང་ཕྱུར་100་ལྷག་ཙམ་གྱི་བར་དུ་ཇེ་མང་དུ་གཏོང་རྒྱུའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་ཡོད་པ་རེད། པ་ཀི་སི་ཐན་གྱི་ནང་ལ་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ་སྲིད་དོན་ཚོགས་པ་བྱེ་བྲག་ཞིག་གིས་སྲིད་གཞུང་གསར་འཛུགས་བྱེད་རྒྱུར་འོས་གྲངས་ལྡང་ངེས་ཤིག་ཐོབ་མེད་པའི་རྗེས་སུ། སྲིད་དོན་ཚོགས་པ་ཁག་མཉམ་འབྲེལ་གྱིས་སྲིད་གཞུང་བཙུགས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་པ་ཀི་སི་ཐན་མི་མང་ཚོགས་པའི་གཙོ་འཛིན་བི་ལ་ཝལ་བུ་ཊོ་ཛིར་དཱ་རི་གིས་ཁོང་གི་ཚོགས་པས་སྲིད་བློན་ཟུར་པ་ནཱ་ཝཱ་ཛ་ཤ་རིབ་ཀྱིས་འགོ་ཁྲིད་པའི་མུ་སི་ལིམ་ལིག་ཚོགས་པས་མཉམ་འབྲེལ་སྲིད་གཞུང་ཞིག་འཛུགས་རྒྱུ་འདི་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཁོང་གིས་སྲིད་གཞུང་དེའི་ནང་ལ་འགན་དབང་བཞེས་ནས་མཉམ་ཞུགས་བྱ་རྒྱུ་མིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་བུ་ཊོ་ཡིས། འོན་ཀྱང་སྲིད་བློན་བསྐོ་གཞག་དང་དངུལ་རྩིས་འཆར་གཞི། དེ་བཞིན་ཁྲིམས་བཟོ་གནད་དོན་སོགས་གནད་དོན་རེ་རེའི་ཐོག་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ད་ཆ་བཙོན་འཇུག་འོག་གནས་མུས་ཡིན་པ་སྲིད་བློན་ཟུར་པ་ཨིམ་རན་ཁཱན་གྱི་ཚོགས་པ་དེ་ལ་འགོག་རྐྱེན་འདྲ་མིན་ཞིག་འཕྲད་ཡོད་ཀྱང་། ཁོང་གི་ཚོགས་པ་ཐེ་རིག་གི་ཨིན་སབ་ལ་གྲོས་ཚོགས་འོག་མའི་ནང་ལ་འཐུས་མི་འོས་གྲངས་མང་ཤོས་ཐོབ་ཡོད་པ་རེད། པ་ཀི་སི་ཐན་གྱི་གྲོས་ཚོགས་ཀྱི་ནང་ལ་ཁྱོན་བསྡོམས་འཐུས་མི་265་ཡོད་པ་དང་། སྐུ་ཞབས་ཨིམ་རན་ཁཱན་གྱི་ཚོགས་པ་འདི་ལ་འཐུས་མི་93་གྱི་གདན་གྲངས་ཐོབ་ཡོད་ཀྱང་། སྲིད་གཞུང་སྒྲིག་འཛུགས་བྱེད་རྒྱུར་འོས་གྲངས་ལྡང་ངེས་ཤིག་གི་ཚད་གཞི་ལོན་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་ཁོང་རང་གི་ཐོག་ལ་2020་ཐམ་པའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་གྱི་ནང་ལ་བར་ཆད་ཐེ་གཏོགས་ཀྱི་ངན་ཇུས་བཤམས་པའི་གྱོད་གཞི་འདིའི་ཐད་ལ། ཁོང་རང་ལ་སྲིད་འཛིན་གྱི་དམིགས་བསལ་ཉེས་ཡངས་ཀྱི་ཐོབ་ཐང་ཡོད་ལུགས་གསུངས་ནས། རེས་གཟའ་ཟླ་བའི་ཉིན་མོ་ཆེས་མཐོའི་ཁྲིམས་ཁང་ལ་གྱོད་གཞི་འདིའི་ཐོག་ལ་ཁྲིམས་བཤེར་གྱི་དུས་ཚོད་དེ་ཕྱིར་འགྱངས་བྱེད་རྒྱུར་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་རྒྱལ་ས་ཝ་ཤིང་ཏོན་དུ་ཞུ་གཏུག་ཁྲིམས་ཁང་གིས་2020་ཐམ་པའི་འོས་བསྡུ་དང་འབྲེལ་བའི་ནག་ཉེས་གྱོད་གཞི་འདིའི་ཐད་ལ། ཁོང་རང་སྲིད་འཛིན་ནས་འཁྱུར་ནས་མི་སེར་དཀྱུས་མ་ཞིག་ཏུ་གྱུར་ཡོད་པར་བརྟེན། སྲིད་འཛིན་གྱི་དམིགས་བསལ་ཆག་ཡང་གི་ཐོབ་ཐང་དེ་དག་ཡོད་མ་རེད་ཅེས་ཁྲིམས་གཅོད་ཞིག་གནང་ཡོད་པ་རེད། ཌོ་ནལ་ཏྲམ་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཙོ་བོར་དེར་གནས་མུས་ཡིན་ཀྱང་། ཁོང་གི་ཐོག་ལ་ཁྲིམས་འགལ་ནག་ཉེས་ཀྱི་གྱོད་གཞི་དོན་ཚན་91་ལྷག་ཙམ་ཞིག་ལ་གདོང་ལེན་མུ་མཐུད་གནང་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།